ལགས་སོ། འདི་རོ། ད་འདི་རེད། ཡ་ཡ། ད་ང་ཚོ་ཕལ་ཆེར་ཁོ་ཟླ་བ་གཅིག་ཙམ་ཕལ་ཆེར་ཁ་སྐོང་ད་ཁོ་མ་རེད། རོ། ལ་ལ་ནི་སྐྱོབ་སྐྱོབ་གི་རིན་སྐྱོབ་བོ་ད་ང་ཚོ་ཧ་གོ་ར། རེད་རེད། 100%་སྐྱོབ་གི་རེད་ལ། རེད་རེད་རེད། ནི་ད་རང་ཡིན་ལ། ཨོ་ཡ་སྤེན་པ་ད། ཡ་ཡ་ད་ད་རིང་། ཡ་ནི་ད་གྲོགས་པོ་གྲོགས་མོ་རྣམ་པ་ལྷན་རྒྱས་ཚོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ལ་ནི་ཞུ་ཡ་ཡིན། ད་སྤེན་པ་བསང་ཅིག་བཏང་གི་ས་དང་པོ་ཉིད་ལ། བསང་ཞིམ་པོ་ཅིག་བཏང་སོང་། ད་སྤེན་པ་ད་རིང་ག་པར་འགྲོ་ཡ་རེད་ང་གཉིས་ཡ། དེ་རིང་ང་གཉིས་འདི་རེད་ཡ། ང་ཚོ་པའིབ་གཉིས་པ་དེ་འཕྲོ་བརླག་རེད་ས་མདང་དགོང་ད་འདི་བཟོ་ག་ལ་འགྲོ་ཡ་རེད་ང་གཉིས། ད་ག་པ་ལ་ཆགས་ཡོད་གོ་ཡོད་ཧ་གོ་ཡོད་མ་རེད། ད་ལྟ་འདི་ས་མཚམས་རེད། ད་འདི་ནས་ཡར་ལ་འཛུལ་འགྲོ་གི་རེད། ནི་ངའི་གྲོགས་པོ་གིས་བསྟན་གི་བསྟན་གི་བྱེད་ཀྱི་རེད། ནི་ཁྱེད་ཚོ་ཚང་མ་ཡག་པོ་གཟིགས་རོགས། ད་གླང་ཆེན་གྱི་ལྕགས་ཡིན་མིའི་ལྕགས་ཡིན་ད་ལྟ་ད་འདི་ཧ་གོ་མེད། ད་ཕར་འགྲོ་ན་ཧ་གོ་གི་རེད། ཐག་རིང་ཐུང་ག་ག་མེད་མེད། ཨོ་འདི་རེད། ད་འགྲོ་གི་འགྲོ་ཡ་ཧ་གོ་ད་འདི་ནས་ཡ་ང་ཡིན་སྐད་རྒྱག་གི་རྒྱག་གི་འགྲོ་ཡ་རེད། ད་སྤེན་པ་གི་ཁ་སང་ག་རེ་འདི་བྱེད་རོགས་ཁྱོད་ཀྱིས། ང་འདི་རྒྱ་ཟླ་བ་གཉིས། རེད་རེད། འོ་དེ་ཐུབ་རེད། ཟླ་བ་གཉིས་ཟིན་མ་ཟིན་ད་ནང་ང་ཚོ་ད་ཡིན་ན་དེ་རིང་ངས་ད་ག་ཅིག་ག་རེད་བ་ཡ་ག་རེ་པས་སེམས་ཅན་ཡང་ངས་ཁ་ངག་རྒྱག་ཤེས་གི་ར་ལ། རེད། ང་ནི་སྨྱོན་པ་འདྲ་བོ་རྒྱག་གི་རེད། སྨྱོན་པ་རེད། བསང་ཡག་པོ་ཞིག་བཏང་ད་ད་སྤེན་པ། ད་སྟོན་གི་སྟོན་གི་ཅིག་གོ་ང་ཚོ་འདི་ནས་ཡར་འགྲོ་ནི། ཨོ་ཁེ། ཡ། ད་ང་ཚོ་འདི་ནས་ཡར་འགྲོ་གི་ཡོད། ད་ཤིང་ནགས་འགོ་བཙུགས་འགྲོ་གི་འདུག་ཇོ་ཤ་ར་ལ་རུ་ལ་ཉི་མ་ཚ་ལ་ཉི་མ་ཚ་ལ། སྤེན་པ་ད་རིང་ཀྲོ་པི་གོན་མི་འདུག་དེ་རིང་ཀྲོ་པི་ལེན་རེད། ཨ་དེ་རེད། ཡང་ཆུ་ལྷམ་གོན་འདུག་ཆུ་ལྷམ་གོན་ཡོད་རེད། ད་གྲི་ཁྱེར་ཡོད་རེད། གྲི་དང་ཆུ་ལྷམ་ཁྱེར་རོ། དོམ་འདྲ་བོ་ལེན་ན་མཇིང་པ་བཅད་བཞག་ཡོད་རོ། སྨྱོན་པ་འདྲ་བོ། མཇིང་པ་བཅད་བཞག་ཡོད་ད། སྟག་དང་དོམ་འདྲ་བོ་ཐུག་ན། ཨ་ལེ། अभी तो जा रहे हैं हम। ཡོད་ས་རེད། སྟག་ཤ། སྟག་དེ། སྟག་དུ་ཕ་ག་ཡོང་མི་ལ་ས་ཡོད། ད་དེ་སོ་ལར་ཐུག་གི་རེད་གེ། བ་འཛུལ་བ་འཛུལ་མ་རེད། ག་ནས་ཆད་འདུག་དེ་ནི་བ་ཡ། བ་ལ་བཏང་འདུག་ད་དེ་སོ་ལར། ཐང་ག་ལ། ཆོམ། ནོ་དེ་ལས། རེད། ད་ང་ཚོ་འགྲོ་སྐོར་ད་རི་ལ་ཡང་། ད་ཡང་། ག་རེ། ག་རེ། ཕག་པ་རེད་ག་རེ། ཨ། ཤ་བ་རེད་ཕག་པ་རེད། བྲོས་ཟེར་མ། སྤེན་པ་སྐད་རྒྱག་གི་བྱས། ཁ་ཤས་ཀྱིས། བྲོས་སོང་། ཚོགས་ཤོག་ཚོགས་ཤོག་ཚོགས་ཤོག་ལ་ནི་ཁོ་ར་བྲོས་སོང་། ཧོய்། ཧོய்། ས་ལ་དེ་ནས་ཅིག་བྲོས་སྐད། ཇོ་རེ། ཚོགས་ཤོག་ཚོགས་ཤོག་ཚོགས་ཤོག་ལ་འགྲོ། མིག་ལྟ་གི་ལྟ་ཅི་ཡ་ཡ་ཐག་རིང་། འདི་བེ་ཡར་ཡ་ཡི་མང་པོ་སྐྱེས་ཤག་དེ། དཀོན་མཆོག་ལ་ད། ཨ་མ་གླང་ཆེན་པི་ན། གླང་ཆེན་པི་ན། ཁོ། དཀོན་མཆོག་གསུམ་ལ་ད། ཨོ་ཡ། ཨ་མ་ཀེ། བ་པ་རེ། གླང་ཆེན་པི་ན། ཨ་མ་གི་པའིབ་ད་ད་འདི་སྐོར་རྐྱང་སྐོར་ཡོད་ཤེས་ཏེ། འདྲ་མི་འདུག་དཀོན་མཆོག་གསུམ། དེ་ནི་ཡོང་མ་འགྲོ། སང་རྒྱ་གར་ཁྲིད་ལེའོ། ག་ལ་དང་པོ་ལྟ་ག་འགྲོ་ག་བ་ལ་འགྲོ་ལ་འགྲོ་དོ། བ་པ་རེ་དེ། འདི་པ་རེ་རེ་ཞེ་འདང་མ་རེ་པའི་ཕ། དེ། འཐེན་ཤ་ཤི་མ་ཤི། པུ་ར་ཅག་ཤི་པའིབ། ཨོ་ཡ་དེ། ཆུ་གཏོང་བར་དེ། ད་ཁྱོད་ལ་ན་དེ་སེམས་ཅན་ཅི་རེད་གླང་ཆེན། ད་ལྟའོ་ད། བ་བོ་རེ་པའི་པུ་ར་བཀྱག་ནས་ཡོད་ཤིག་དཀོན་མཆོག་ད་ཧ་ཅིག་ད་རེད། ཨ་དེ་ཡ་ཤོད་ད། ད་འགྲོ་ག་ལ་དེ་མི་ཁ་དེ་ཁོ་ཤོག་ལ་ཨ་མ་ལ་ག་ད་དང་པོ་ལྟའོ་ཡག་གང་ལ། རེད་རེད། ལྟ་འགྲོ། རེད། དང་པོ་མེན་ག་བ་ཆགས་འགྲོ་དེ་ལ་བལྟ་འགྲོ། རེད་རེད་རེད། འོ་ཡ་ད་ཐག་རིང་ང་གཉིས་ས་ཡ་ནས་འགྲོ་ཡ་ཤག་ད་ཡང་ཡ་ཐག་རིང་པོ་འགྲོ་རེད་དོ། འགྲམ་ལེ་ལེ་མི་འདུག་ད་ང་གཉིས་འགྲོ་གི་འགྲོ་གི་བྱེད་ཀྱི་རེད། འགྲམ་པུ་ར་ཡ་ཆག་ས་དོ། འགྲམ་པུ་ར་ཡ་བཀོག་ཚར་ཤག་གང་ཟག་ཡ་བཀོག་ཚར་ཤག་ལས་ཀ་མང་པོ་བཟོས་ཤག་ད། ད་འགྲོ་ཡ་ད་རིལ་འགྲོ་ཡ་ད་ང་གཉིས་ས་ཡ་ནས་འགྲོ་ད། དེ་ལ་ང་གཉིས་ཀི་ལོ་མི་ཊར་2་སླེབས་ཚར་ཡིན། ད་རི་གི་ཨམ་སྡོང་པོ་ལྟར་ཨམ་མེ་ཏོག་ཨེ་འདྲ་མང་པོ་ཤར་ཤག་ད་མ་ག་ལ་གླང་ཆེན་པའིབ་ཆ་ཚང་བཀོག་ཚར་ཤག་རོ། ད་མེན་ག་བ་ཆགས་མེད་དེ་རྙེད་མ་སོང་ལ། ང་ཡི་འགྲོ་བསྡད་དེ། གཙང་པོ་དང་པོ་དེ་ལས་སོ་དེ། ད་དེ། གཙང་པོ་དང་པོ་དེ་ལས་སོ། དེ་བས་ཅག་མི་འདུག་ད་ཡའི་སྒང་འདི་ན་ལི་འདི་སྒང་ཡ་ཁྱེད་ཙམ་ནས་ན་ལི་ཞིག་མེད། འོ་དེ་ལ་པི་ཤེར་ག་རེ་འདྲེ་ཁྱེད་རང་། ས་ས། དེ་ད་གཙང་པོ་ལ་ཆུ་ཡོད་འདྲེ་མ་ཞིག་མི་འདུག་ཆུ་ཡོད་ཆུང་ཆུང་ཤ་དོ། ཆུ་ཆུང་ཆུང་ཡོད་ཤ་ཤ་ད་དེ། ཨ་མ། བ་བ་རེ། ཆུ་ཡོད་ཆུང་ཆུང་ཤ་ཤ། ད་སྤེན་པ་ཁྲག་ཤེད་མེད་ས་ཡིན་ས། ཡ། ཨ་ལེ་མེད་ས། མེད་ས་དང་པོ་ཉིད་ཐ་མ་མ་འདུག་མ་ཤི། ཡ་རྫ་འོ་ད་ད་ད་པས། མེད་ས་མེད། ད་དེ་ད་ཆུ་ཆུང་ཆུང་མ་ཞིག་མི་འདུག་ང་ཡིན་དེ་ཡ་རྫ་འགྲོ་ཡ་རེད་ཡང་། ད་ང་ཚོ་དེ་ཀི་ལོ་མི་ཊར་3། ཀི་ལོ་མི་ཊར་3་སླེབས་ཙམ་པ། ད་མ་ག་ཅང་སྐྱོ་ཡོད་ར། འདི་ལ་པུ་ར་ཅག་ཞིག་འདི་ཡ་ཡོད་ཡག་པོ་བཟོས་ཡོད་ར། ད་ང་ཚོ་གི་དཀོན་མཆོག་གསུམ། བ་བ་རེ། དེ་སེམས་བི་སེམས་བཏང་ཞིག་དེ། སྤང་གོ་ཨ་བེ་རོ། དེ་པུ་ར་ཅག་ཞིག་དེ། ཨ་མ་འདི། འདི་ལ་ཚེར་མ་ཡོད་མང་པོ་ཡོད་ག་རེ་མི་འདུག་ཅེ། མར་ད་སའིཌ་ལ་ཚེར་མ་ད་བཞག་འོ་ར་སྤང་གོ་འདི་ཚོ། དེ་གླང་ཆེན། པའིབ་པུ་ར་ཅག་ཞིག་དེ། གང་ཟག་ཅག་ཞིག་དེ་པའིབ། དེ། པུ་ར་ཅག་ཞིག་ཨོ་ཧོ་ཧོ་ཧོ། ཧ། དེ། པའིབ་གཅིག་ཁོ་ད་ལྟ་ག་བ་རེད། ག་བ་ཡོད་ལ་སོང་། དེ་ནཱ་ལེ་འགྲམ་དེ་ཡོད་རོ། ཨོ། ད་དེ། པུ་ར་ཅག་ཞིག་དེ། གང་ཟག་དེ་ད་ད། རྐང་པ་གནས་མིན་ད། འདི་རྒྱག་པ། ཡོ་རུ་མོ། དང་པོ་ཁ་ནུབ་ཁ་ནུབ་ལྕགས་ཀྱི་ཡོར་ད་དེ་པུ་ར་དེ། དེ་གཅིག་ལྕགས་ཤ་མ་ག་ལ་པུ་ར་འཐེན་ཤ་ཤ། ཨོ་ཧོ་ཧོ་ཧོ། དེ་ད། ས་ཡ་ནས་སླེབས་ཚར་དང་ནི། ཀི་ལོ་མི་ཊར་3་སླེབས་ཚར་དེ། བ་བ་རེ། དཀོན་མཆོག་གསུམ། དེ། གང་ཟག་ནང་ལ་ལོག་འགྲོ་ག་ལ་ན་ཕ་ལྕགས་ཀོ་ཏག་ཏག་སོ་ད་པའིབ་ལེན་ཅིག་བླུག་ར། ད་ད་ད་པའིབ་མི་འདུག་ཡང་པའིབ་ལེན་ག་ལ་འགྲོ་རེད་ལ། ཡང་ཡར་ཡོང་རོ། ཡང་ཡར་ཡོང་གི་རེད་ལ། ཨོ་ད་ང་ཚོ་ཀི་ལོ་མི་ཊར་3། ཀི་ལོ་མི་ཊར་1་ནས་ཁོང་གི་པའིབ་བཅག་ནས་སྣ་ཁུག་ཡར་འཐེན་ནས་བཞག་ཞིག་རེད་བ། ཨ་ནི། ད་བེད་ཁོ་ར། ཆུ་དང་པོ་དེ་སླེབས་ནས་ང་ཚོ་ད་ད་ལྟ་ཡར་འགྲོ་གི་ཡོད། ཡར་སྒང་དེར་མེན་དེར་ང་ཚོ་དཔེ་མི་སེར་ཡག་པོ་བཟོས་ནས་བཞག་ཡོད་རེད་ད། པའིབ་པུ་ར་ལྕགས་ཐེ་སེམས་བི་སེམས་བཏང་ཡ་མ་འདྲ་བྱེད་བྱེད་བྱེད་རོ། ད་ད་ལྟ་ང་ཚོ་སྒོ་ནས་མར་ལོག་ཡོང་གི་ཡོད། ད་ཕར་སྒོ་འགྲམ་ལ་པའིབ་ལེན་ག་འགྲོ་ཡ་ཡིན་ད་ལྟ། ཕིཊ་20་ལེན་ག་འགྲོ་ཡ་ཡིན་ད། དེ་ལ་ཡོད་ད། ཕིཊ་5་6་7་འགྲོ་དེ་འདྲ་ཡོད་རེད་བ། པིས་པིས་རེད་བ། ད་དེ་ཇོིན་བྱས་ཡོང་གི་མི་འདུག་རོ། ད་ང་ཚོ་མར་འགྲོ་ཡང་རང་ཅག་སྒོ་ནས་ཡོང་བ་ཡིན། མ་ཡོང་རང་ཡོང་རེད་ཤག་ཞག་མ་གཉིས་འགྲོ་གི་རེད་བ། ཆུ་མེད་ནས། ཀོ་རོ་ས་ཡ་ནི་ཡ་དཀོན་མཆོག་གསུམ་ཞེད་སྣང་ཚ་བོ་ཞེ་པོ་ཅིག་ཤེས་ཤེས། པའིབ་འཐེན་པི་ཞེད་སྣང་ཚ་འགྲིག་གོ་རོ། མར་དུ་ད། པའིབ་སྒང་ལ་རྐང་པ་བཞག་ནས་པུ་ར་ཅག་ཤེས་ཤེས་ཡ། ཇོ་རེ། དི་མག་ཁ་རབ་རེད་ཡ། ཇོ་རེ་མོ། ཅལ་ལོ་ད་ཨ་བི་ཀོ་ཡི་བར་ནི། ད་ང་ཚོ་མར་པའིབ་ལེན་ག་འགྲོ། ཡར་སྒོ་ནས་ཡོང་། ད་རྒྱ་གར་རོགས་པ་ཅིག་སྐད་བཏང་པ། ང་ཚོ་རོགས་པ་མེན་དེ་ནི། ཁོ་རོང་ཤང་ཁོ་ནི་མི་འདུག་ད་ནི། ཀོ་པི་སི་ཊེཊ་རེད་ས་རྫུན་མ་རེད་ཁོ། ལ་ལ། ད་ང་ཚོ་ཨ་རོ་རྒྱ་གར་ཇུ་ཡོད་འོ་དེ་སྐད་བཏང་ཡིན་རོགས་པ། གཞན་དག་མི་གཉིས་ཀྱི་ཆེད་དུ་ཡོད་སྐོར་མི་འདུག་གང་དང་བ་གཉིས་ཀ་ནི་བཀྱག་དགོས་དོ། ནམ་རྒྱུན་ན་གཅིག་འགྲོ་བས་ན་པད་མ་ང་རང་ཡང་གཅིག་པོ་འགྲོ་ཆེད་བཟོས་བཞག་ཡོད། ད་ལྟ་ཁག་གཉིས་ལ་བཟོས་དགོས་འདུག་རོགས་ཐག་རིང་པོ་དཔེ་འགྲོ་དགོས་འདུག་འོ་འདི། ཡ་ཡ་ནི་ངས་ཇུ་ལ་སྟོན་གི་སྟོན་གི་བྱེད་དགོས། ཡ་ཡ། ད་ང་ཚོ་དེ་པའིབ་ཁྱེར་ནས་སླེབས་ཚར་སོང་། དེ་ད་ང་ཚོ་དེ་ཡར་རིལ་འགྲོ་ཡིན། པའིབ། ཡ་ཡ་ད་ང་ཚོ་དེ་ཡར་འགྲོ་གི་རེད། ཡང་ཡང་ཡོད་སྒོ་ནས་སྒོ་ནས་འགྲོ་ཡོད་ད། བར་དུ་སྤེན་པ། ཤ་བ་ཨེ། ཆུ་འཐུང་ག་ལེར། बहुत मोटा है। बड़ा है ना, बहुत बड़ा है ना। उसका सींग बहुत बड़ा है ना। हाँ, बहुत बड़ा है। ये पानी पीने आया है। ཤ་བ་ཡོད་ཆེན་པོ་ཞིག་དེ་ནི་པར་བྲལ། གཅིག་རང་གཅིག་འདུག་པགས་ཞིག་འདུག་པ་མ་རེད། ནི་པར། དེ། ཡ་ད་ང་ཚོ་དེ་སླེབས་བསྡད་ཡོད། ཡང་ཡ་སྒོ་ནས་སླེབས་ཡིན། བོད་རྒྱལ་ལོ། བོད་རྒྱལ་ལོ། ད་ང་ཚོ་ལས་ཀ་སི་ཊར་ཊི་རེད་ད། ལས་ཀ་འགོ་ཚུགས་རོགས། ད་ད་ངས་པའིབ་འདང་མ་སོང་ཡང་ང་གཉིས་མར་འགྲོ་སྙིང་རྗེ། པའིབ་ལེན། ད་ཡར་འགྲོ། ཇ་ཐོབ་དང་ཊའི་མིང་དང་འདི་གོ་བཏུང་ཡང་ཡར་སླེབས་ད་ཞུ་རེད་ལ། ད་དང་པོ་རྡོ་དེ་ཚོ་པུ་ར་དབྱེ་བ་བཅད་པར་ཕར་ཚུར་པུ་ར་པའིབ་ཡང་ནི་འགག་ནས་གཏུབ་ཇོ་ཡིན་བྱེད། ཨ་ནི་བ་ལ་སྦས་དགོས་ས་བ་ལ། ཚེར་མ་ཞེ་བ་པུ་ར་བྱེད་དགོས་ད་དེ། ཤེས་མ་ཤེས་ཅག་ཤ་ཤ་ཡ་དེ། པའིབ། किधर किधर तोड़ दिया, बाप रे, दिमाग खराब है। ད་ང་ཚོ་དེ། མི་ལ་བོང་གུ་བརྗེ་དགོས་ཟེར། པའིབ་འདི་གམ་པ་བཅད་དོ། ད་ང་ཚོ་པུ་ར་བཅད་ནས་བཟོས། དང་པོ་ཚེར་མ་དེ་ཚོ་བཅད་རོ། པའིབ་ཕར་ཆུ་ཐོན་གི་དོ། ཆུ་ཐོན་ས་གང་སྟེང་པའི་པུ་ར་སེ་ག་ཁེ་དེ་ཤི། འདི་གང་ས་བཅག་དགོས་ད། གང་ས་བཅད་བྱས། དེ་མ་ཆ་ཚང་བཟོས། ད་དེ་སྤེན་པ་དེ། སྤེན་པ་བྱེད་བར་མི་ཞོགས་ཀ་མེད་ས་ད་ད། བྷི་རེག་ཕ་སི་ཊི། ཟ་མེད་ཟ་ལོང་རག་མེད་རེད། ཁ་ཅིག་དུས་ཚོད་འགྲོ་ས་རེད། དུས་ཚོད་འགྲོ་ས་རེད། ཨོ། ད་དེ་བཅད་འོ་རེད། རེད་རེད། ཡ་ཡ་ཡ། ཁོས་བཅད་སོང་། ཡ་ཡ་ད་དེ་འདྲ་རེད་དེ། ཨ་བེ་ས་ཧེ། ད་ངས་ད་རིང་རྒྱ་གར་རོགས་པ་དེ་དཔེ་མི་སྲིད་ཡག་པོ་རེད་ལས་ཀ། ང་ཚོ་གྲོང་སྡེ་22ལ་འགྲོ་སྐོར་ད་སྐོར་ལས་ཀ་བྱེད་ཀ་དཔེ་མི་སྲིད་ཡག་པོ་རེད། གྲོས་དང་ཀོ་ཨེ་དང་ཅ་ཨེ་དང་རེ་དང་དེ་ཚོ་ལ་རོགས་ཁོ་ལས་ཀ་ཨེ་འདྲ་ཡག་པོ་རེད། ད་སྤེན་པ་གི་གྲོགས་པོ་ཡོད་ན་མེད། ང་ཚོ་དེ་ནི། ཁྱོད་གྲོགས་པོ་རོགས་རང་ད་དེ་ངའི་རོགས་པ་འདི་རེད། ད་ཁོ་ར་ག་བ་བཏང་བཏང་རེད། རོགས་སྨྱོན་པ་རོགས། སྨྱོན་པ་འདྲ་བོ་རེད། ད་ང་ཚོ་མེན་རོགས་པ་ཁོ་ནི་ཤི་ཚར་ཡང་ད་རང་རེད། ཏག་ཏག་ཡང་མ་ཁ་དོན་ར་སེག་དེར་ཁ་ཆག་སོང་ན་རེད་སོང་ལེགས་རེད། ད་རུང་ཡོད་ཕོན་དང་ག་ལ་སོང་། དང་པོ། आदमी भेजेगा ལ། आदमी भेजेगा ལ། अभी क्या करता है लंबा? अभी हम वो कभी तोड़े में ལ་छत अभी छोड़ ले। ཁོང་གོ་ཀ་པི་ཏོ་ཁ་རེད་མི་ཡོད་འདུག་ཟེར། འོ་དེ་ལས། སྨྱོན་པ་རེད་བྱས། ད་དེ་ནི་འདི་གམ་བར་དུ་པའིབ་ཡང་འཕྲོ་བརླག་བཏང་ཚར་ཤག་ལྕགས་རྡོག་ཁོས། འཕྲོ་བརླག་བཏང་ཚར་ཤག་ཡ་ལ། ཡ་ཡི་ཚོ་བ་ཆོ་རིན་པོ། ཨོ། སྨྱོན་པ་འདྲ་བོ་ཆགས་རེད་ཤག་ཆོ་རིན་པོ། अब ये बड़ा वाला ये क्या करना पड़ता है, वो लकड़ी भी साइड में रखना पड़ता है। हाँ, वो ऊपर लीकेज नहीं है ना? ये तो अभी काम नहीं है। एक बीच बीच से पूरा ये कर दिया, काट दिया। པའིབ་ཆོན་ཆེན་པོ། ཨ་བི་མ་བ་ཉ་ཤུས་ད། नहीं, नहीं। इधर पकड़ के बैठो। हाँ। बंदा। हाँ, वड़ी, वड़ी, वड़ी। हाँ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 , वड़ी। साकला। हो गया। साको, नोडो। साका। ཡ་ད་འདི་ང་ཚོ་དེ་ཇོན་བྱེད། 20 फुट, 17 फुट गया इधर। 17 फुट पूरा गया। འོ་དེ་ཤིང་ནགས། ཤ་བ་ཆེན་པོ་ཞིག་འགྲོ་སོང་དེ་ནི་པ། འོ་རེད། अभी बैठो, हाँ, हाँ। हाँ। ད་དེ་ཕར་བུ་ཅི་ཡ་ད། ད་ང་ཚོ་འདི་ཕེ་ཊིང་བྱེད་ཚར་ཡིན། ད་ང་ཚོ་འདི་སེ་ཊིང་བྱེད་དགོས་རེད་ད། ད་ཡང་བསང་བཏང་གི་རེད་བ་དང་པོ། ཡ་ཡ་ཀི་ཀི་སོ་སོ་ལོ་གི་རོ། ཡ་སྤེན་པ་ད། ད་སྤེན་པ་བསང་བཏང་ཨ་ནི་ད་ག་ཅེ་ད་ད་ནི་ཡང་ཡང་ང་ཅིག་ཡག་གི་རོ་དེ་ལ། ད་ངས་ང་ཅིག་ཅོག་ལས་ཀ་ཚར་ནི། ད་གི་རོ་དེ་སྒོམ་རྒྱན་དེ་ན། ད་མ་ཚར་ན་ད་མེར་ང་གི་རང་ཅིག་ཅིག་ཏུ་གོ་རང་ཅིག་པ་ཅིག་ཡོག་ལ་གོ་རེ། ད་སྤེན་པ་དེ་ཤིང་སྡོང་ཆེན་པོ་ཞུ་དོ་དེ་གང་ལ་ཀྲུང་དབྱང་བཟོས་ནི་སྒོམ་རྒྱན་དེ་ན་གི། ད་འདི་གང་ལ་ང་ད་ཕིང་མ་རེད་ཞུ་ནས་ང་དགོངས་པ་ཞུས་ན་ཡང་མི་རྩ་བ་དེ་བྱ་ག་རེད་ལ། མ་རེད་དེ་ཁྱོད་དེ་ཤིང་སྡོང་ང་ལ་དེ་ཤིང་སྡོང་ང་ལ་རེད་བ། རེད། ཁང་པ་ཡག་པོ་བཟོས། ཨ་ནི་འདི་ག་ལ་བསྡད་དེ་ན། བསྡད་དེ་ན་གླ་ཆ་ཡང་སྤར་དགོས་རེད་ལ། གླ་ཆ་ཨོ། འདི་རོ། ད་མ་ད། ད་བི་རི་མེ་ཤེས་བི་རི་མེ་ཤེས་བི་རི་ཏེ། ཤེས་སོ། ཐ་མ་བཏུང་ཐ་མ་རྫོགས་སོ། ཐ་མ་རྫོགས་སོ། ཐ་མ་རྫོགས་སོ་ཟེར་དེ་ངས་ཀྱི། ད་ཅིག་གཏམ་དཔེ་རོ་ཞིག་བཤད་གཏམ་དཔེ་རོ་ཞིག་ད་དང་པོ་ཉིད་ལ་གཏམ་དཔེ་ཅིག་བཤད་ད། གཏམ་དཔེ་ག་བཤད་མེད་རེད་གྲོགས་པོ། ད་ང་ཚོ་ལས་ཀ་ཚར་ལ་ཡོད་བ་འདི་གང་ ཚ་འདི་གང་ཚ་ནི་བ་བཟོ་རོ་ཡང་། རེད་རེད་ཁ་རེ་བན་དེ་རེད། ཧེ། བར་བར། Computers. क्या है? बंदर है, दिन में गलत शायद है। ཡ་ཡ་སྤེན་པ་ད། ओ गुरु, वहाँ में जाते ཡ་ཆོམ་ད། One, two, three. སྤེན་པ་ཆོ་མོ། ཝེ་ལོ་62་ཡིན་ལ་ཆོ་མེད་ཞུ་དོ་གི་ལ། ཀེ་ཆོམ་ཆོམ་ཉིག་ཆང་དེ་ས་ད། ཀིན་ཅེ་ནི་རོ། ད་དེ་ཀིན་ཅེ་ནི་ཕན་འདུག་ད་ཟུར་གཉིས་ཀ་བཅག་ས་དོ། ཨོ་དེ་ཡོད་ད། སྤེན་པ་ཁྱོད་འཇམ་སར་པོ་དོ་ཉི་མ་དམག་མི་མ་རོ། དམག་མི་རེད། འོ་དེ་ཁྱི་འགྲོ། སྤེན་པ་ཉི་མ་དམག་མི་མ་རོ། ཡ་ཡ་ཏིས་ཀོ། ད་ཡག་པོ་ཆོ་མ་ཝེ། ཡ། One, two, three, ཆ་བ། ཉོ་མ་རེད་སྤེན་པ་དེ་ཆོ་རོ། ཉི་མ་དམག་མི་མ་རོ་ཡོད། ཨ་ནི་འཇམ་རྒྱ་ན་ནི་ག་ནི་ཤེས། དམག་མི་བཏང་ཡོད་མ་རེད། ང་འགྲོ་རྒྱ་རྒྱ་ནང་གི་བཏང་ཡོད་མ་རེད། བཏང་ཡོད་མ་རེད། གཞན་དག་ད་ཁྱོད་ད་ལྟ་དམག་མི་དཀོན་མཆོག་གསུམ་སྡེ་དཔོན་རུ་དཔོན་འདྲ་ཆགས་བསྡད་ཡོད་ད། རེད་རེད། ཡང་མིན་ན་མེ་ཏོག་འདྲ་བོ་དཔུང་པ་ང་ལ་ཨ། རེད། ད་ལྟ་ད་དཀོན་མཆོག་གསུམ་བ་ལང་བི་ལིང་རོ་ཨ་ནི་པེ་ཤག་རེད། དཀོན་མཆོག་གསུམ། ཨ་མ་པེན་ཤན་ཟ་ཡི་རོ། ཨ། རེད། ཨ་མ། ད་ད་ལྟ་སྔོན་མ་དམག་མི་ལ་བསྡད་ཡོད་ད་ཁྱོད་དཀོན་མཆོག་གསུམ་སྤེན་པ་དེ་ཆགས་ཡོད་ད་སི་ཊར་གསུམ་འདྲ་བོ་དེ་འདྲ། འདི་ཆགས་ཡོད་ད། ཨ་མ་ད་ལྟ་འདི་བ་ལ། ད་ལྟ་འདི་བ་ལ་བསྡད་མེད་རོ། རྡ་རམ་ས་ལ་འདི་བ་ཡོད་རོ། རེད། སྐུ་ངོ་འདྲ་བོ་ཆགས་བསྡད་རོ། ཨ་མ་ཉམས་པ་རེད་ཞོ་རིན་པོ། གཞུག་མ་ནས་ཨར་ཇན་སྐད་བཏང་ཞིག་ཏུ་འཛོག་རུང་རེད། ཅ་ལག་བཏང་ཡ་མེད་ད་ཁྱོད་ཁ་ལོ་ཡོད། ད་ང་ཚོ་ཡ་ནི་ཡར་འགྲོ་ན་འགྲིག་གི་ཡོད། རེད་རེད། འདི་ག་རེ་ཊང་ཀི་གཙང་མ་བཟོ་བ་འགྲོ་བྱས་ན་ཞིག་འགྲིག་གི་ཡོད། རེད་རེད་རེད། ངས་ཧ་གོ་ར་རེད་རེད། ཆོར་མོ། རྩྭ་ཡ་གི་དང་པོ་དེ་འགྲོ་ན་ད་ང་ཁྱི་ཞིག་ལེགས་འདུག་ནི། ང་ཁ་ཆོ་ནི། ད་སྤེན་པ་ཆུ་དང་མེན་འདི་དེ་ག་དེ་ཞིག་གི་དེ། ད་བིར་མེ་ཤེས་ཀེ། སྤེན་པ་དེ་ཆོག་ཡོད་ཆོག་ཡོད་ཆོག་ཡོད་ཆོག་བིར་གཏོང་གི་འདུག་ར། ཧུབ་གཉིས་ཧུབ་གཉིས་རྒྱག་གི་འདུག་ར། མེ་ཤེས་འགྲོ་དེ་ཡ་བིར་གཡུག་བཞག་གི་འདུག་ཆོག་རེད་པ། ད་དེ་འོ་དེ་འོ་དེ་ཆུ་འཐེན་གོ་དེ། མེན་འོ་དེ་ག་དེ་ཆུ་པུ་ར། ད་འགྲོ་སེ། ད་སྨྱོན་པ་འགྲོ་འགྲོ། ད་འགྲོ་སེ། ཕ་ཆུ་ཤོན་ཐེ་ཕ་ཆུ་ཤོན་འོ་དེ་ནི། གཉིས་ཀ་འདོར་དེ། ད་འགྲོ། ད་འདི་སྐམ་འགྲོ། འདི་སྐམ་འགྲོ་རོ། ཨ་ནི་འདི་ཆུ་བཏུང་ག་ལེགས་མ། ད་ནི་རང་ཤ་བ་ཆེན་པོ་ཆུ་བཏུང་དེ་དེ་ལ་དོ་སྤེན་པ། འོ་ཆེན་པོ་དོ། ར་ཅོ་ར་ཅོ་གོ་རང་འདྲི་དོ། བཱ་པ་རེ། ཡ་མེད་པ་ད། ལགས་སོ་ལ་ད་དེ་ཨང་དང་པོ་དེ་བཟོས་ཚར་རེད་ལ། དེ་གཙང་མ་གཙང་རྐྱང་རེད། ཀམ་པི་ལིཊ་བཟོས་རེད། ད་ང་ཚོ་ཡ་ཁ་ཚོད་ན་དེ་བ་ར་སིམ་ལ་དོ་ཡང་ཡོག་དེ་ད་ལྟ་གཞི་ནས་རེད་ལ། ནི་ཡོག་དེ་བཟོས་རེད་ལ། ཨ་ནི་ཡོག་དེ་བཟོས་ཨ་ནི་ད་རང་བི་ཌིའོ་སྟེང་གི་དེ་དེ་ཁ་བཟོས་ཚར་རེད། དེ་འཇམ་སྟེང་གི་དོ་ལ་སྟེང་གི་དེ་སྤུན་མ་པུ་ར་ཤུ་སྟེང་གི་ད་བོད་ཤ་གི་ནི་པུ་ར་དེ་ལ་གཡུག་ཤེས་ཡོད་ལ། པུ་ར་བཞག་ཚར་ཡིན། ད་གེ་རན་ཊི་ཡོད་མ་རེད། ད་ད་རིང་སྒོ་ནས་ལེན་ན་ཆག་མ་ཆག་གེ་རན་ཊི་མེད། ད་ཆག་ན་སང་ཉིན་ཡོང་བ་རེད། ཡང་སྒོ་ནས་ཁོང་མ་ལེན་ན་ཡང་ཟླ་བ་གཅིག་གཉིས་གསུམ་ཡང་ལག་པ་འཆང་གི་མ་རེད་དེ་ལ། ཡ་ཡ། ཅ་ལག་ལྷག་མ་སོང་། བེ་གི་བེ་གི་འགྲོ་དགོས་རེད། ད་བཟོས་ཚར་བ། ད་པའིབ་གཅིག་བསྡད་ཡོད། ཁ་སང་ཟླ་བ་གཅིག་གཉིས་ལ་བཞག་ཡིན་པ། ད་འདི་ལེན་འོང་ད། བཙུན་མ་ནང་འདི་པའིབ་གཅིག་འདི། इधर है, इधर है, इधर है। देखो ना, देखो ना, देखो ना। देखो ना, दे। पाइप है क्या अंतर था? हाँ। पत्थर लेने उठाओ। देखो ना, देखो ना, जोन उधर में, देखो। जोन उधर में। पूरा निकल गया। जोन निकाल दो, बाकी पत्थर रख दो। ओ हो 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 हो। देखो ना, देखो ना। अरे यार। हाँ, ये पूरा उठा के रख दिया। देखो, कैसे रख दिया। खपरा के ऊपर रख दिया, देखो, निकल के। बाप रे, आदमी जैसे काम कर दिया। ओ, देखो, उधर गया। क्या है वो? रैबिट। छोटा वाला। हाँ। ཤ་བ་རི་བོང་། རི་བོང་འདྲ། हाँ, पानी पीने आया। हाँ। དེ་ད་ང་ཚོ་ད་གཉིས་པ་དེ་བཟོས་ཡིན་ཏེ། དེ་མ་གཉིས་པ་ད་རྡོ་དེ་ཡང་ད་རྡོ་དེ་ཚོ་པུར། འདི་ད་པའིབ་སྐོར་ཡར་བཀྱག་ནས་ཤིང་འདི་སྒང་ལ་བཞག་ཤིག་ཚེར་མ་གི་ཡལ་ག་སྒང་ལ་བཞག་ཤིག་དཀོན་མཆོག་གསུམ། ཉམས་པ་རེད། ང་ཚོ་དེ་དང་པོ་ཆུ་ཚོད་གཉིས་པ་ལ་སླེབས་ཡིན་ཏེ། རྡོ་པུར་བཏོན་ཚར་ཡིན་ར། ད་དེ་པུར་བཟོས། དེ་ཆ་ཚང་བཟོས་ཚར། རྡོ་བཞག་ཐ་ལ་བཞག་ཚེར་མ་བཞག་པུར་བྱུགས་ཏེ། པུར་བྱུགས་ཏེ། हो गया? ཡ་ནི་བཟོས་ནས་དེ་ཆུ་སླེབས་ས་དོ་དེ། इधर पानी आ गया ना। अभी हम लोग जाता है? ये बना के अभी? फिर अभी तो ठीक है। कंप्लीट बना के फिर जाएगा हम लोग। हाँ? अच्छा, अब इतना छोड़ दो। अभी दो मारेगा फिर से। हाँ, अभी ठीक है। जल्दी जल्दी मारे फिर ऑफ हो जाओ। སྤེན་པ་ད། ཡ་བི་ལེ་ཌི། निकालो। हम, क्या लूज चले? कौन डाला बोला? དེ་བཅད་པ་ད་ད་སྒང་དེ། हाँ, पहले ये ठोक दो। ये ठोक दो, क्या करेगा? हाँ। हाँ, पहले इसको काटना पड़ेगा। फिर और ऊपर रखो। हाँ। उसको मारना है, पहले अंदर डालना है। क्रश होगा, पर नहीं, पहले अंदर डालना है। तुम मारो, पत्थर मारो। क्रश को पत्थर, या। हाँ, अभी पत्थर मारो, वहाँ से मारो पत्थर, या। अभी सीधा करो। हाँ, अभी मारो। ये जंगल बाबू का गाड़ी जाता है। ओ भाई, ऊपर रखो, ऊपर। ओ, पत्थर ऊपर रखो, गुरु। ऊपर, अभी ऊपर लो। हाँ, अभी डालो। हाँ। दोनों आए ना। हाँ, दोनों घुस गए। हाँ, अभी तो नीचे रखो, नीचे रखो। अभी का आ गया, नीचे रखो। अभी मारो, थोड़ा मारो। एकदम मारो, थोड़ा, थोड़ा। थोड़ा, थोड़ा, थोड़ा मारो। ད་འཛུལ་སོང་བས་མང་པོ་འཛུལ། ཨ་ལོ་ཨ་ལོ། हाँ, འཛུལ་སོང་བས། बस, हो गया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 । अभी एक बहुत चल गया अंदर। मैनेजमेंट कर दिया, अभी काटना पड़ेगा इसको। हाँ। अभी वहाँ से थोड़ा नीचे खोलो पत्थर, फर्स्ट कर देते हैं। यार, ये बाबा, ठीक है। हाँ। Utaila tila yani lapa. Juicy तो। Juicy la yani lapa. हाँ। काट के साइड में को। Uta sikitila yani sikitila pa। जंगल में कुछ भी नहीं मिलते, जानवर मिलते हैं खाली। उठा, उठा। डाल, डाल, डाल। घुस गया। इधर दबाओ, जल्दी आयो। सेंटर में दबा। ज्यादा लंबा हो गया। नहीं, नहीं, यार। हाँ, हाँ, दबा, दबा, दबा। नीचे दबा। सीधा दबाओ। और दबा। पाँव मारो, पाँव मारो। अरे, वहाँ से क्यों गिर? हाँ। टूट गया। लीकेज हो गया। ད་ལི་ཀེ་ཆུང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 ་ཡང་སྤེན་པ་གི་དེ་ཊི་རི་མེན་ཊི་དཔེ་ཡག་པོ་བྱེད་ཀྱི་རེད་ད། ད་ཆུ་དེ་ཕ་ག་སླེབས་འགྲོ་ར་ཊེང་ཀི་ནང་ལ། ཨ་ནི་དེ་ལི་ཀེ་ཉུང་འགྲོ་ར་སྤེན་པ། མང་པོ་ཐོན་གི་མི་འདུག་ད་ག་ཐོན་གི་མི་འདུག་ཆུ། ཨ་ནི་ག་རེ་ཁ་ཆ་ཁ་ཆ་ཁ་ཆ་ལི་དོ། ཨེ་རིང་རེད་དེ། ཨ་རེ། ཨེ་རིང་རེད། ང་ནི་ཆུ་ཐོན་གི་འདུག་བསམས། ཆུ་ཐོན་གི་མི་འདུག་བ་ག་ཨ་རེ། ཨེ་ཀམ་ཏོར་རེད། ཡོ། ཨ་རེ་ཆུ་འགྲོ་གི་ཟེར་འོ་དེ་སྐད་ཡིན་ཟེར་རེད། རེད། གྲོགས་པོ་ག་འདི་ཁིས་ད་ཁ་ཅིག་ད་ཅིག་ཁིས་ད། ཡང་ཅིག་དགོས། ཨོ། ཡ་ད་སྤེན་པ་རིས་ཏེ། उठा, उठा। हाय, पेम्बा गिर गया भाई। आये पा। ए, सुबह खाना नहीं खाया ना इसलिए। हम खाता बोलो गिर गया। ཡ་སྤེན་པ་ད་ད་རིང་སྐྱིད་པོ་བྱུང་། ད་རེས་དུར་ང་དེ་པི་སུ་ད། ཆུ་ཚོད་དང་པོ་ཟིན་འགྲོ་དོ། ད་དང་པོ་ཟིན་ལ་དོ་12་ཡོད་སྲིད་ད། དུར་ང་དེ་པི་སོང་ད་ཞོགས་ཇ་ཀུན་ནི་ཟ་བ་དུས་ཚོད་ལ་ཟ་ལོང་རག་མ་ས། ད་ང་ཚོ་ལས་ཀ་ཚང་མ་ཚར་རེད། ད་མ་འགྲོ་ར་ཆུ་ཅིག་ཀ་ར། ཞོགས་ཇ་ལ་འོ་ར་བ་ར་ལ་ཚང་མ་ཆ་ལ་ས་ཤང་པ་ནི་ཀྲེང་གང་ལ་ཉེ་དེར་དེ་རང་རེད་ལ་བ། སྨྱོན་པ་རེད། འོ་དེ་རེད། སྨྱོན་པ་རེད་ལ་བའི་སྤེན་པ། སྨྱོན་པ་རེད། ཤིང་ནགས་ནང་སྐྱིད་པོ་འདུག་འདུག་འདུག་ད་སྐྱིད་པོ་འདུག་ཞེད་སྣང་ཡོད་གང་གོ་ཚེ་སོང་ན་ད་རང་ར། ཁུ་དྲང་པོ་སྐད་ཆ་ར། རེད། མི་དེ་ཚོ་ཟེར་བའི་མིག་གནམ་དང་མིག་ནམ་མཁའ། གནམ་ལ་གནམ་རེད་ས་ལ་ས་ད་རང་རེད། འོ་འདུག་ཟེར་མི་ཨམ་ཅོག་ཡག་པོ་ཉན་ཨ་ཟེར། སྤྱང་པོ་བྱས་སྤྱང་པོ་བྱས་གོ་ཨིན་འདྲེར་ད་ཁ་བ་སྤྱང་པོ་ཡོད་གོ་དེ་ནས་ཐུག་ཟེར་ན། ཅོབ་ཞིག་ད་རང་རེད། ཨམ་ཅོག་ཆེན་པོ་ག་ཚོད་མོ་ག་ཚོད་ཡོད་ན་པས། མེད་རེད་མེད་རེད། མེད་རོ། མིག་སེར་ག་ཚོད་ན་ཁེ་མ་ཏླ་མེད་རེད་གནམ་བདེ་དོ། ཨ་དོ། གནམ་ས་ནས་འདིར་ད་ཁ་བ་ད་གོར་དེ། ད་ཁ་བ་ད་གོར་ད། ཁོ་ནི་དེ་ནས་ལིང་རེ་རྒྱམ་དེ་དེ་བོ་ནི་ཤིང་ནགས་རེད། ཤིང་ནགས་ཊའི་གར་དང་གཟིག་དང་གཙང་མ་ད་རང་རེད། མིག་གཉིས་མ་ཤི་ནི་མེད་རོ། ཨོ་མི་ལ་ནི་མིག་གཉིས་མ་ཤི་མེད་རེད། ད་རང་རེད། ཡ་ད་ངས་ལས་ཀ་དེ་ཚར་དང་ངས་སང་ཅིག་བཏང་ར་ནི་སྨོན་ལམ་ཅིག་རྒྱག་བ། རེད་རེད་འདི་རར་ད། ད་ནི་ངས་རོགས་པ་དེ་པ་ག་ཚད་མ་ཐུབ་དེ་བ། ད་སྙིང་རྗེ་དེ་ག་ལ་བ་རེད། ག་རེ་ངོ་ད་མིང་སྐད་གྲགས་ཆེན་པོ་ཅིག་བ། ག་རེ་ཟེར་ཁྱོད་མིང་ལ་སིལ་གོ། ངའི་མིང་། གང་ཟེར་ཆུ་གི་ག་རེ་ཟེར། འགན་འཛིན། ད་ཆུ་འགན་འཛིན་དེ་རིང་དེ་སྡུག་བསྔལ་དེ་དེ་རེད། ད་ཁོ་ཡ་རམ་རེད་ད་ང་ཡ་རམ་རེད། ད་ང་ཚོ་འདི་ཁ་རོགས་པ་ཡག་པོ་ཡོད་ཁོ་ཚེར་མ་བཤད་གི་ར། ཚེར་མ་བཤད་ཡང་གཉིས་ཁ་ང་ཟིག་རྒྱག་ར། ག་ཅི་ད་ང་ལ་ཌའི་མོན་ཌི་ད་ཤི་གི་མེད་ར་ཡང་ལྷ་དེ་ཚོ་ལ་ནི་ང་སྒོམ་ཐུབ་ངེས་རྗེ་བཙུན་སྒྲོལ་མ་ལ་ཡང་། བསང་ཅིག་བཏང་ད་དང་པོ་ཨ་ནི་དང་པོ་བསང་ཅིག་བཏང་ར་ནི་ཁོང་སྨོན་ལམ་ཡང་ཁོང་གི་ཏག་ཏག་གནང་བྱས་སྒྲོལ་མ་ཉིད་ཚག་ཅིག་བསང་བཏང་། ཐ་མ་རྫོགས་སོང་། ཐ་མ་ས་ད་ངས་རྫོགས། ཨ་སྒོར་མོ་70་འགྲོ་ས་རེད། ད་བི་རི་ཁེ་ཡོད་ཡ། འདི་བི་རི་ཡོད་ར་ཨེག་སི་ཊ་རེད། བསང་ཅིག་བཏང་ཡོད་ར། བསང་ཅིག་བཏང་ར། ལགས་སོ། ད་ཨ་ཧ་ད་ཁོ་འདུག་ད་ཁོ་འདུག་ད་འདི་ཏེ་སྐ་བོ་འདུག་ཡ་ད་བསང་དང་ད་སྨོན་ལམ་ཅིག་རྒྱག་ད་ཡ། ད་སྨོན་ལམ་དང་པོ་ར། དང་པོ་ཁ་ཅོ། དང་པོ་ར་ཚང་མ་ག་ནིང་སྨོན་ལམ་རྒྱག་ཡ་འདི་ར་སྨྱོན་པ་རེད། བསང་དང་སྨོན་ལམ་གཉིས་ཆ་ལ་ཡོང་མ་རེད། ཨ་འདི་རེད་དེ། དང་པོ་བསང་ཅིག་བཏང་ར་ང་རང་། འདི་ད་སྔོན་མ་གྲྭ་པ་ར་ཁྱོད། ད་སྔོན་མ་གྲྭ་པ་དང་མ་ད་དེ་འདི་རེད། ག་རེད། ད་ཤི་བོ་དུད་པ་ལས་ཅིག་ད་ལྟ་འདི་ཀ་ལ་ཁོ་གསོན་པོ་དུད་པ་རེད་ད་ཁོ་བྱས་མེད་ར། རེད་རེད། ནི་བི་རི་ལ་ཅ་ལག་ད་འདུག་ཅག་ང་རང་གཡུག་ཐུག་མ་ད་ད་འདུག་བསྡད་ཤི་ད་ལོ་ག་ཚོད་རེད། ལོ་62། ད་ང་ལོ་62་རེད། ད་ལོ་གསར་བ་རེད། 62་རེད། ནེག་སི་རག་ཅིག་རེད་ལ། འདི་བར་ད་ད་ལྟ་རག་གཉིས་རེད་ས་ནེག་སི་རག་ཅིག་ད་ལྟ་ང་རག་གཉིས་རེད། འགྲོ་ཚར་ང་འདི་རག་ཅིག་རེད། ད་ལྟ་གསར་བ་འདི་ང་རག་གཉིས་རེད་ལ། ད་རག་གཉིས་ལས་རེད། ང་རང་གི་གཟུགས་པོ་ཅན་ད་ལྟ་ག་སེམས་ཤུགས་ཆེན་ད་འོ་རེད་ག་མཐོང་གི་འདུག་ད་ང་རང་། ཨ་ལེ། ཁ་སྐྱེ་བ་སྔོན་མ་ཐོབ། སྐྱེ་བ་སྔོན་མ་ཐོབ་ཡག་པོ་བསགས་ཟེར་ར། དེ་བླ་མ་དེ་རེད་ཡང་ད་ཡང་དེ་ཡང་མིན་ད་ལྟ་ང་ལོ་ཚོད་གང་ཡོང་མར་ཤི་ཚར་འགྲོ་ཚར་རེད། ཡང་ང་བསྡད་ཤེས་རེད། ཡང་སྲིད་དེ་རེད་ཡིན་གྱི་རེད་ད་ཁྱོད། ཡག་པོ་ཡོད། ཡང་སྲིད་རྩེ་མ་ཤོད་ཀྱི་འདི་རེད་འདུག་འདི་རེད་ད་ཡིན་གྱི་ངས་ང་རྒྱག་ཨ། ང་རྒྱག་པས། མ་ཤོད་ད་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 མཐོང་མི་འདུག་ཡག་པོ་ནི་རྒྱག་ད་མེད་པ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 ད་རྗེ་བཙུན་སྒྲོལ་མ་སི། ཡང་ཧབ་ཏེ་ཅི་སུ་ཁ་ལ་མ་གོ་བ་ཤོག་ད་ངས་སྨོན་ལམ་རྒྱག་ཤོག་ལ། ལགས་སོ། འདི་རོ། ད་འདི་རེད། ཡ་ཡ། ད་ང་ཚོ་ཕལ་ཆེར་ཁོ་ཟླ་བ་གཅིག་སི་ཕལ་ཆེར་ཁ་སྐོང་ད་ཁོ་མ་རེད། རོ། ལ་ལ་ནི་སྐྱོབ་སྐྱོབ་གི་རིན་སྐྱོབ་བུ་ད་ང་ཚོ་ཧ་གོ་ར། རེད་རེད། རྒྱ་ཚ་རྒྱ་སྐྱོབ་བུ་རེད་ལ། རེད་རེད་རེད། ནི་ད་རང་ཡིན་ལ། ཨོ་ཡ་སྤེན་པ་ད། ཡ་ཡ་ད་ད་རིང་ང་ཚོ་ལས་ཀ་ཨེ་ཌ་ལེ་འོ་ཅག་གུ་རུ། དཔེ་ཡག་པོ་ཚར་སོང་། ད་ང་ཚོ་དེ་པའིབ་སྒྲིག་འདི་ག་ལ་རྡོ་ཆ་ཚང་བཞག་བ་ལ་ས་བ་ལ་སྦས། ད་ཚེར་མ་བཀབ་བསྡད་ཡོད། ཨ་ནི་སྤེན་པ་གིས་ནི་ང་དཔེ་མི་སྲིད་ཡག་པོ་རྒྱག་སོང་། ཡ་ཡ་ཡ་ད་ལ་ཐོ་ཡས་མེད་ད་ཡ། ད་ལྟ་བཟོས་དགོང་དག་ཅག་ལ་ཐོ་ཡས་ཡོད་མ་རེད། ཁོ་བ་ས་བ་ནི་ཡར་བཏོན་བཞག་གི་འདུག་དཀོན་མཆོག་གསུམ། གླང་ཆེན་འདི་ནི་སྨྱོན་པ་རེད་ཤག་ཇོ་རིན་པོ། ཡ་ཡ་ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཆོག་ཨ་ནི་ཤེར་གང་མང་མང་བྱེད་རོགས་བྱེད། ཀོ་མེན་མ་གང་མང་མང་སྤྲད་རོགས་བྱེད་ལབ་ནི་ཞུ་ཡ་ཡིན། ལགས་སོ་ལ་ནི་ཐུགས་རྗེ་ཆེ་གནང་། Okay, bye bye.